བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ་ཡས་དང་ཆབས་ཅིག་དེ་རིང་ངས་རྩ་དཀར་ན་ཚའི་སྐོར་ལ་སྤྱིར་བཏང་ཤེས་བྱའི་གོ་རྟོགས་ཅིག་སྤེལ་མཁན་འགྲོ་ཟེར་བ་དེ་ཡང་ད་ང་ཚོ་སྲོག་རྩ་དཀར་པོ་དང་སྲོག་རྩ་ནག་པོ་ལབ་ནས་བཤད་ཡ་རེད་བ། སྲོག་རྩ་དཀར་པོ་ཟེར་དེ་ད་ང་ཚོ་རླུང་འགྲོ་ས་དེ་ལ་རྩ་དཀར་ཟེར་གོ་རེད་བ། ད་ང་རང་ཚོ་གི་ག་རེ་ཟེར། ཀླད་པ་ལ་ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ཡི་རྩ་བ་ལྟ་བུ་ཐུར་དུ་ཟུག་པ་ཡི་བྱ་བ་བྱེད་པའི་ཆུ་རྩ་19་ཡོད་ལབ་པ་ཙང་། ད་ཀླད་པ་ནས་མར་ལ་གྲམ་བསྡད་དགོས་རེད། རྩ་དཀར་ན་ཚ་དེ་རེད་བ། ཀླད་པ་ནས་མར་ལ་འདུག་སེ་བྱས་ནས་ང་ཚོ་རྒྱུང་བ་ཟེར་དགོས་རེད། ད་ལྟ་སི་པའི་ནལ་ཀོཌ་དང་དེ་ནས་རིམ་པས་བྱས་ནས་ནི་དོན་སྣོད་དང་ཡན་ལག་ལ་གྲམ་བསྡད་ཡོད་རེད། བྱས་ཙང་ང་ཚོ་འདི་ནི་བད་ཀན་རང་བཞིན་སྤྱི་ལ་སེལ། སྟོད་དུ་གནས་ཀྱང་སྨད་དུ་ལྷུང་བར་བྱེད། ད་འདི་རྩ་དཀར་ན་ཚ་དེ་དེ་གར་བད་ཀན་དང་གྲང་བའི་རང་བཞིན་དང་འབྲེལ་བ་ཡོད་དུས་ཙམ་པ། སྤྱིར་བཏང་ཁོ་གནས་ས་དེ་ཀླད་པ་ཡིན་པ་བྱས། དེ་ནས་མར་བྱས་བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་ལ་ར། ད་དེ་ནས་གྲམ་ཡས་དེ་མར་གྲམ་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ད་དང་པོ་སྤྱིར་བཏང་གལ་ཆེ་ཤོས་དེ་ད་རྩ་དཀར་ན་ཚ་ཟེར་མཁན་དེ་ཡོང་སྟངས་ག་འདྲས་འདྲ་བོ་ཅིག་རེད་བ། དེ་གི་རྒྱུ་རྐྱེན་ཟེར་དགོས་ར། འོ་དེ་ཅིག་ཤེས་དགོས་བསམ་སོང་ར། ད་དང་པོ་དེ་གལ་ཆེ་ཤོས་དེ་ང་ཚོ་དུས་རྒྱུན་དུ་ང་རང་ཚོ་འཚོ་བའི་ནང་ལ་ཟས་དང་སྤྱོད་ལམ་ཟེར་མཁན་ཅིག་རེད་བ། ད་ཁ་ལག་ཟ་སྟངས་མ་འགྲིག་པའི་རྐྱེན་ནས་དཔེ་བཞག་ན་ཁ་ལག་གྲང་མོ་རིགས་ཟ་ཡ་དང་རྙིང་པ་དང་ཨ་ནི་གྲང་དཀར་པོ་རྗེན་པ་རིགས་མང་པོ་ཟ་ཡ་དང་ཨ་ནི་ཁ་ལག་དཔེ་ནུས་པ་ཆེན་པོ་བཅུད་ཆེན་པོ་ག་རེ་ཟེར་བ་ཡང་ན་སྣུམ་རིགས་དཔེ་ཤུགས་ཆེན་པོ་དེ་འདྲ་ཟ་བ་ཡིན་ན། ད་ཁ་ལག་མ་ཞུ་བའི་གི་དཀའ་ངལ་བྱུང་གི་རེད། ལྷག་པར་དུ་དེང་སང་གི་སྤྱི་ཚོགས་ནང་ལ་ད་སྟབས་བདེ་ཁ་ལག་མང་པོ་བྱུང་བ་དེའི་རྐྱེན་གྱིས་ད་ཕོ་བའི་ནང་ལ་མངར་ཆུ་དྭངས་སྙིགས་ཁ་ལག་དེ་གཙང་མ་གཙང་མ་དྭངས་སྙིགས་ལེགས་པོ་བྱེད་མ་ཐུབ་ནས་ཨ་ནི་བད་ཀན་བེ་སྣབས་ཟེར་བ་རེད། དེ་འདྲའི་མང་པོ་ཞིག་ལྷག་བསྡད་དུས། རིམ་པས་བྱས་ནས་ཆུ་སེར་མང་པོ་བསགས། ཨ་ནི་ཆུ་སེར་དེ་པགས་པ་དང་རུས་ཚིགས་དང་། ཨ་ནི་ང་ཚོ་རྩ་དང་ཆུ་བ་རྒྱུས་པ་ལ་རེད་བ། དེ་ཚོ་ལ་གྲམ་བསྡད་དུས་ཙམ་པ། ཨ་ནི་དེའི་གི་ག་རེ་ཟེར་དགོས་རེད། རྩ་དཀར་ན་ཚ་གི་རྒྱུ་རྐྱེན་བྱེད་དགོས་རེད། ཨ་ནི་གཉིས་པ་དེ་ད་ང་ཚོ་ཡང་སྤྱོད་ལམ་གྱི་ཐོག་ནས་ཡིན་ན་ད་དེང་སང་མི་མང་པོ་ཞིག་ག་རེ་ཟེར་དགོས་རེད། ང་ཚོ་གནམ་གཤིས་ཚ་བོ་ཡོད་ས་དེ་གོ་ར། རྩི་ཤིང་ནགས་ཚལ་མཐུག་པོ་ཡོད་ས་དང་དེ་ནི་ག་རེ་ཟེར་དགོས་རེད། ཆར་ཆུ་དཔེ་འབོ་ཡོད་ས་ལ། བརླན་གཤེར་ཆེན་པོ་བཞའ་ཚན་ཁང་པ་དེ་ཚོའི་ནང་བཞའ་ཚན་ཡོད་ཀྱི་ཚ། ད་རྒྱལ་ས་ཁག་ལ་མང་ཆེ་ཁང་པ་བཞའ་ཚན་ཡོད་ས་མང་པོ་རེད་བ། ཁང་པ་བཞའ་ཚན་ཡོད་ས་དེ་ཚ་དང་དེ་ནི་དུས་རྒྱུན་དུ་ཅིག་སོ་སོ་ག་ལབ་དགོས་རེད། གྲང་གློག་དང་ད་ལྟ་ང་ཚོ་AC་ལ་ར། འོ་ཨ་ནི་རླུང་འཁོར་དེ་ཚོ་བཏང་ནས་དེ་བྱེད་ར་བ། འོ་དེའི་རྐྱེན་གྱིས་རྩ་དཀར་ན་ཚ་གི་རྒྱུ་རྐྱེན་བྱེད་ཀྱི་རེད། ལྷག་པར་ད་དུང་དེ་དང་མཉམ་དུ་ང་ཚོ་ག་རེ་ཟེར་དགོས་རེད། ད་དུས་རྒྱུན་ཨ་ནི་ག་རེ་ཟེར་དགོས་རེད། ལག་པ་དེ་ཚོ་ཡིན་ན་རེད། གང་བྱུང་ག་དུས་ཡིན་ན་ཆུ་ལ་བླུགས་བསྡད་ཆོག་ར། དཔེ་ཆ་ཧ་ཡང་བཀྲུ་ཡས་རེད། ཐལ་ལིང་བཀྲུ་ཡས། དུག་ལོག་འཁྲུ་ཡས་རེད། དེ་ཚོ་མང་པོ་ཅིག་བྱེད་བསྡད་པའི་རྐྱེན་གྱིས་ཨ་ནི་དུག་ལོག་དེ་ག་རེ་གཟུགས་པོ་འཁྲུ་ཡས་ཡིན་ན་ཆུ་ནང་ལ་དུས་ཚོད་རིང་པོ་བཞུགས་བསྡད་ཡ་ལ་སོགས་པ་དེ་ཚོ་གིས་རྩ་དཀར་ན་ཚའི་རྒྱུ་རྐྱེན་བྱེད་ཀྱི་རེད། ལྷག་པར་དུ་ཨ་ནི་ད་བུད་མེད་ཚོ་ཡིན་ན་ག་དུས་ཡིན་ན་ག་རེ་བྱེད་དགོས་རེད། ད་ཨ་ནི་ལག་པ་ཆུ་བླུགས་ཡས་དེ་མང་བ་ཡོད་རེད་བ། དེའི་རྐྱེན་གྱིས་རྩ་དཀར་ན་ཚ་ཡོང་མཁན་དེ་བུད་མེད་ལ་ཤུགས་ཆེན་པོ་ཡོང་བ་གཅིག་རྒྱུ་མཚན་དེ་ཡིན་ཚོད། ཨ་ནི་གཉིས་ནས་ནི་ད་བུད་མེད་སྦྲུམ་མ་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ད་ཡང་གཟུགས་པོ་ལ་ད་ག་རེ་ཟེར་དགོས་རེད། ཁྲག་དེ་ཚོ་མང་པོ་ཤོར་ཚར་བ། གཟུགས་པོ་དེ་དུས་སྐྱོ་བོ་ཡོད་པའི་གནས་སྐབས་ལ་ལམ་སང་ཨ་ནི་གཟུགས་པོ་ཆུ་ནང་བླུགས་ཡས་དེ་ཧ་ཅང་གི་ཨ་ནི་གནོད་སྐྱོན། རྩ་དཀར་ན་ཚ་ལ་གནོད་སྐྱོན་ཆེན་པོ་ཅིག་ཡོད་རེད། འོ་དེ་ཅིག་ཞུ་སྙིང་བྲོ་སོང་བ། དེ་ཡིན་དུས་ཙམ་པ། ད་ང་ཚོ་ལག་པ་ཆུ་བླུགས་ཡས་མང་པོ་ཞིག་རེད་བ། དེ་རིགས་དེ་ཡིན་གཅིག་མིན་གཟབ་གཟབ། བླུགས་ཡས་དེ་ལག་པ་ཆུ་བླུགས་པ་ད་ཡིན་ན་ངའི་ལག་ཚོ་ད་གི་བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས། བད་ཀན་དེ་གནས་ཡས་དེ་ཁོ་སྟོད་ལ་གནས་ན་ཡིན་ན་བབས་ས་དེ་མར་རེད་བ། ཆུ་ར། ཆུ་ཡི་རང་བཞིན་དེ་ག་དུས་ཡིན་ན་མར་ལ་བབས་པའི་གི་གནས་སྟངས་ཆགས་ཀྱི་རེད་བ། ད་མེ་ཡིན་ན་ཡར་འགྲོ་གི་རེད། ཚ་བའི་ན་ཚ་དེ་འོག་ལ་ཡིན་ན་གྱེན་དུ་འགྲོ་གི་རེད། གྲང་བའི་ན་ཚ་དེ་སྟོད་ལ་ཡིན་ན་ཐུར་དུ་བབས་འགྲོ་གི་རེད། འོ་དེ་ཡིན་དུས་ཙམ་པ་དེ་ནི་གཅིག་འདི་གཟབ་གཟབ་བྱེད་དགོས་བྱས། ཨ་ནི་དེ་དང་མཉམ་དུ་ད་ཡང་ང་ཚོ་དཔེ་བཞག་ན་ཁ་ཤས་ཡང་ཅིག་བརྡབ། རྨ་རྟ་ཡིས་བརྡབ་ལ་ལོག་སོང་ཅིག་མོ་ཊ་ནས་བརྡབ་པ་ཡིན་ན་རེད། ད་གང་ལྟར་ཀྱང་ཅིག་བརྡབ་ནས་ཡང་ན་ཅ་ལག་ལྗིད་ཁོག་ཚ་བོ་འདྲ་བོ་བཀྱག་བྱས་ནས་དེ་ནི་རྩ་དེ་ཚོ་པགས་པ་འོག་ལ་བཙིར་བཞག་ཡོད་ཅེས། འོ་དེ་ཡི་གནོན་བཙིར་ཤོར་བྱས་པའི་དེའི་རྐྱེན་གྱིས་ཡང་རྩ་དཀར་ན་མཁན་མང་པོ་ཅིག་ཡོང་གི་རེད། རྒྱུ་རྐྱེན་གཅིག་དེ་རེད་བ། ཨ་ནི་དེ་དང་མཉམ་དུ་ད་ཡང་གཞན་པ་ཅིག་ག་འདྲ་ཡོད་རེད་ཟེར་བ་ན། ད་ད་ལྟ་ག་རེ་ཟེར་བ་རེད། སྨན་མང་པོ་ཟ་མཁན་ཅིག་དང་མི་མང་པོ་ཅིག་ད་སྨན་དཔེ་བཞག་ན། ད་ང་ཚོ་ཆམ་པ་བརྒྱབ་པས་རེད། ཨ་ནི་ཚ་བའི་ན་ཚ་མང་པོ་སླེབས་དུས་ཙམ་པ་ལམ་སང་ཚ་བ་བཅག་གི་སྨན་ཅིག་རེད་བ། ཚ་བ་བཅག་གི་སྨན་དེ་ག་རེ། གྲང་བའི་སྨན་འགྲིག་གི་རེད་བ། བསིལ་བུ་སྨན་བསིལ་བུ་འགྲིག་གི་ར། ད་རྒྱ་སྨན་ཡིན་ན་རེད། བོད་སྨན་ཡིན་ན་རེད། དེ་ཚོ་བསིལ་བུ་སྨན་བསིལ་བུ་དེ་ཚོས་ག་རེ་བྱེད་ཀྱི་རེད། ལམ་སང་ང་ཚོ་གཟུགས་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཚ་བའི་ན་ཚ་ཚེ་རོ་གཏིང་དུ་ལྷག་བཅུག་རེད། ཚ་བ་མ་སྨིན་སྔ་གཟུགས་པོ་ལ་བསིལ་བུ་སྨན་སྤྲད་ར། དེའི་རྐྱེན་གྱིས་ཨ་ནི་ང་ཚོ་ལ་རྩ་དཀར་ན་ཡས་ཀྱི་ཤུགས་རྐྱེན་མང་པོ་ཅིག་ཡོང་གི་རེད། རྒྱུ་རྐྱེན་མང་པོ་ཅིག་ཡོང་བསྡད་ཡོད་རེད། འདི་རྣམ་པ་ཚོས་ནམ་རྒྱུན་ཐུགས་སྣང་གནང་དགོས་ཡ་ཧ་ཅང་གལ་ཆེན་པོ་འགྲོ་ཅིག་དུས་སུ་མཐོང་སོང་བ། དེ་ག་ནང་བཞིན་གྱི་ད་ཡང་ཁ་ཤས་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཡང་ག་རེ་ཟེར། རྩ་དཀར་ན་ཡས་ཀྱི་རྒྱུ་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། ད་ ད་ང་ཚོ་ད་ལྟ་རྩ་དཀར་ཟེར་དུས་སྤྱིར་བཏང་རླུང་འགྲོ་ས་རེད་བ། ད་ང་ཚོ་སེམས་ཁམས་འཕྲོད་བསྟེན་ལ་ཏོག་ཙམ་ཅིག་དཔེ་བཞག་ན་ཨེན་ཛའི་ཊི་ཌི་པི་རེ་ཤན་ལབ་འགྲོ། ད་དེང་སང་སེམས་ངལ་བདེ་བ། སེམས་ཞུམ་བདེ་བ་ལ་ད་ཡིད་ཞུམ་བདེ་བ། འོ་དེ་འདྲའི་རིགས་ཅིག་བྱུང་བ་དང་ལམ་སང་གི་གཟུགས་པོ་ནང་ལ་རླུང་གི་འཁོར་སྐྱོད་དེ་ལ་གནོད་སྐྱོན་ཆེན་པོ་ཞིག་འགྲོ་ས་ར། རླུང་དཔེ་གི་ཁོ་རང་བྱེད་ལས་བྱེད་སྟངས་དེ་དཔེ་བཏང་སྙོམས་མ་བཞག་པ་དེ་འདྲའི་གནས་སྟངས་ཆགས་དུས་རང་བཞིན་གྱིས་ཨ་ནི་རྩ་དཀར་ན་ཡས་ཀྱི་རྒྱུ་རྐྱེན་ཅིག་དེ་འདྲའི་བྱས་ནས་ཡོང་གི་རེད། འོ་འདུག་སེ་བྱས་ནས་ད་རྒྱུ་རྐྱེན་འདྲ་བོ་ཅིག་མ་སོང་ན་གལ་ཆེ་བ་ཆེ་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། ད་དེ་འོ་ན་དེ་ལ་རྟགས་འདྲ་བོ་ཅིག་ག་འདྲ་ཡོང་གི་རེད་ཟེར་ན། དང་པོ་མགོ་ན་ཡ་བྱེད། དེ་ནས་མགོ་ཡུ་འཁོར་ཡ་བྱེད་རེད་བ། འོ་དེ་ག་ནང་བཞིན་གྱི་ད་ཀླད་པའི་གི་དྲན་ཤེས་དེ་ཁོ་ཀླད་པ་དང་འབྲེལ་བ་ཡོད་པ་སོང་ཙང་དྲན་ཤེས་དཔེ་སྐྱོ་བོ་ཆགས་རེད། འོ་དེ་ག་ནང་བཞིན་གྱི་ནི་ཁ་དང་མིག་དེ་ཚོ་མཚམས་མཚམས་ཅིག་འགུལ་བདེ་བ་འདྲ་བོ་ཅིག་གཡོ་བདེ་བ་རེད་བ། ཅིག་ཕར་ཚུར་འགུལ་བདེ་བ་ཅིག་ཁྱད་མཚར་རུ་ཆགས་བསྡད་རེད། ད་ཁ་ཤས་གཡོ་བདེ་བ་རེད་བ། དེ་འདྲའི་གི་རྣམ་པ་ཡོང་གི་རེད། དེ་ག་ནང་བཞིན་གྱི་ཨ་ནི་འདི་ག་རེ་ཟེར་དགོས་རེད། ང་ཚོ་ལུས་སྟོད་དེ་ག་དུས་ཡིན་ན་གཟེར་ཟུག་རྒྱག་ནས་བྱེད་རོགས། ད་དེ་ཡོང་གི་རེད། སྤྱིར་བཏང་འདྲ་བོ་ཅིག་གནས་སྟངས་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ཨ་ནི་གཞོགས་གཅིག་དེ་ལ་དཔེ་ག་རེ་ཟེར་དགོས་རེད། ད་ཞ་བདེ་བ་འདྲ་བོ་ཅིག་ལས་ཀ་བྱས་མེད་རྒྱུ། གཞོགས་གཅིག་དེ་ཡང་ག་རང་སྐྱོན་མེད་པ་འདྲ་བོ་ཅིག་སོགས་དེ་འདྲའི་ཡོང་གི་ཅིག་ད་ལྟོས་ནད་རྟགས་ཆེན་པོ་ཡིན་དུས་སྐབས་སུ་ད་ཡང་ཁ་ཤས་ལ་སྐེད་པ་མན་ཆད་ལ་དཔེ་ཁོ་རང་དགོས་ཡ་མེད་ཡོད་འདྲ་བོ་ར། ཁོ་རྩ་དཀར་ན་ཚོ་གྲང་བ་དང་འབྲེལ་བ་ཡིན་དུས་གྲང་བ་ག་དུས་ཡིན་ནའང་སྨད་དུ་ལྷུང་འགྲོ་གི་ར། དེ་འདྲ་ཡོང་གི་རེད། རེད་བ། དེ་ག་ནང་བཞིན་གྱི་ད་ཡང་ཁ་ཤས་ལ་ག་རེ་ད་འདི་ནི་མ་གཏོགས་ཡན་ལག་ཆ་ཚང་བྲིས་བསྡད་པ། ཡན་ལག་ཆ་ཚང་ཅིག་འགུལ་ཡ་མེད་ཀྱི་འདོད་པ་འདྲ་བོ་བྱེད་པ་ནད་རྟགས་དེ་འདྲའི་ཡང་གཏོང་གི་རེད། ཡང་ཁ་ཤས་ལ་ད་རྩ་དཀར་ན་ཚོ་ཤུགས་ཆེན་པོ་ཡོད་དུས་ག་རེ་ཟེར་དགོས་རེད། ཡང་ན་གཟུགས་པོ་དེ་དཔེ་སྐྱོ་ཁོ་རང་མེ་ནང་བཞིན་ཚ་བོ་ཆགས་རེད། ཡང་ན་རྡོ་ནང་བཞིན་ང་ཚོ་ཆུ་རྡོ་ཡོད་ར། ཆུ་རྡོ་གྲང་མོ་ནང་བཞིན་གྲང་མོ་ཆགས་རེད། དེ་འདྲའི་ཆགས་ཡས་ཀྱི་ནད་དང་། ཡང་སྐབས་རེ་གཅིན་པ་བཤང་བ་དང་གཅིན་པ་དེ་ཚོ་དཔེ་དེ་ཁོ་རང་ཤུགས་ཆེན་པོ་ཤོར་བསྡད། ཡང་ནི་འགག་བསྡད་ཡོད་ར། དཔེ་སྐྱོ་ཁོ་རང་འགག་བསྡད་ཡོད། འོ་དེ་འདྲ་ཡང་ཡོང་གི་རེད། ཡང་སྐབས་རེ་དཔེ་སྐྱོ་བོ་གཞུ་ནང་བཞིན་གུག་སྟེ། གཞུ་ཟེར་དུས་ཧ་གོ་གི་རེད་བ། ང་ཚོ་མདའ་རྒྱག་ཡ་མདའ་ལ་རྒྱག་དུས་སྐབས་སུ་མདའ་འདི་དང་དེ་གུག་བསྡད་ཀྱི་དེ་ལ་གཞུ་ལབ་ཀྱི་རེད་བ། འོ་གཞུ་ནང་བཞིན་གུག་བསྡད་ཡོང་གི་རེད། ཡང་སྐབས་རེ་ནི་དཔེ་དེ་ཁོ་རང་ཤིང་ནང་བཞིན་རེངས་དེ། ཤིང་ཟེར་དུས་ན་ང་ཤིང་འདི་དུས་དཔེ་སྐྱོ་ཁོ་རང་འདི་འདྲའི་ཁོ་རང་བཅག་ན་ཆག་ག་མ་གཏོགས་གཞན་པ་འདི་འདྲའི་རྩ་དཀར་ན་ཚོ་མང་ཆེ་འདི་འདྲ་ཡིན་ཡོང་གི་འདུག་འོ་དེ་འདྲའི་རེངས་ཀྱི་རེད། ལྷག་པར་དུ་རྩ་དཀར་ན་ཚ་མང་ཆེ་ལ་གཟུགས་པོ་དེ་ལ་འདི་འདྲའི་ཡོང་གི་རེད། ཡང་ན་སྐེ་ཏོ་འདི་འདྲའི་འདྲ་བོ་དང་ཅིག་རྒྱབ་དེ་ཚོ་ནས་གུར་གུར་བྱས་མེད་ཀྱི་འགྲོ་ཡོད། དེ་འདྲའི་རེངས་དེ་ཡིན་རེད། གནས་སྟངས་དེ་མང་ཤོས་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་གང་ཡིན་ཟེར་ན་ཁོ་གྲང་མོ་དང་འབྲེལ་བ་ར། དེ་ཡིན་དུས་སྤྱིར་བཏང་རྩ་དཀར་ན་ཚ་ན་མཁན་མང་ཆེ་བ་ལ་གྲང་ཤས་ཧ་ཅང་ག་དུས་ཡིན་ན་གྲང་མོ་ཡིན་པའི་ཚོར་བ་ཅིག་གྲང་ངར་དཔེ་མགྱོགས་པོ་ཡོང་གི་ཡོད། དེ་འདྲའི་ཚོར་སྣང་ཅིག་ཡོང་གི་རེད། ནད་རྟགས་དེ་ཚོ་ཡིན་ན་དེ་འདྲ་རེད། དེ་ཡང་ད་ཚབས་ཆེ་ཆུང་ལ་དཔག་པའི་ཡང་མ་འདྲ་བ་མ་འདྲ་བ་ཡོང་གི་རེད་ར། དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ནད་རྟགས་དེ་ཚོ་ཤེས་པ་ཡིན་ན་སོ་སོ་ཏོག་ཙམ་གྱིས་དེ་ལ་ནི་ཨོ་དེ་འདྲ་རེད་འདུག་ཨ་འདྲ་རེད་འདུག་ལབ་རང་བཞིན་གྱིས་གདོང་ལེན་བྱེད་ཡ་ལ་ལས་སླ་བ་ཡོད་རེད། རེད་བ། ད་འདི་རྗེས་ལ་ཨ་ན་རྩ་དཀར་ན་ཚ་ལ་ཟས་དང་སྤྱོད་ལམ་ག་འདྲས་བསྟེན་དགོས་རེད་ལབ་ཡོད་རེད་བ། ད་གལ་ཆེ་ཤོས་ཀྱི་ཟས་སྤྱོད་བསྟེན་སྟངས་དེ་ཧ་ལས་ལས་གལ་ཆེན་པོ། ལྷག་པར་དུ་ཟས་ཀྱི་ནང་ད་དཔེར་ན་རྩ་དཀར་ན་ཚ་དེ་ཚོ་ཡིན་ན། ད་དུས་རྒྱུན་ང་ཚོ་ཁ་ལག་ག་རེ་ཡིན་ནའང་ཁ་ལག་ནུས་པ་སྣུམ་ག་རེ་ཟེར་དགོས་རེད། དྲོད་ཡིན་པ། ཡིན་ན་ཡང་མོ་ཡིན་པ། དཔེར་ན་ད་ང་ཚོ་རྩམ་ཐུག་ལབ་ཡ་ར་འབྲས་ཐུག་ལབ་ཡ་ར་དང་དེ་ཚོ་ལ་ཡིན་ན་ཡང་ཅིག་ག་ལབ་དགོས་རེད། སྐྱ་བོ་སྐྱ་བོ་མ་ཡིན་པ་ཅིག་ཡང་ཏོག་ཙམ་རྡོར་ཡོད་པ་ཅིག་རྡོར་དེ་ཡིན་ན་དཔེར་ན་ཤ་གསར་པ། ཨ་ནི་ག་རེ་ཟེར་དགོས་རེད། ལ་ཕུག་གསར་པ། དེ་ག་ནང་བཞིན་གྱི་ག་རེ་གཞན་པ་ག་རེ། མར་གསར་པ། འོ་དེ་ཚོ་བླུགས་པ་ཡིན་ན་དྲོད་ཀྱི་རང་བཞིན་དེ་ཡང་སྤྲད་ཐུབ་པ། ཁོ་གྲང་མོ་ལ་དྲོད་ཀྱི་རང་བཞིན་གྱི་སྤྲད་ཐུབ། གཅིག་ནི་ཁོ་རྩ་དཀར་ན་ཚ་དུ་གྲང་མོ་དང་རླུང་ཤས་ཡིན་པ་སོང་ཙང་དེ་ཚོ་ལ་ཏག་ཏག་ནི་སྣུམ་དེ་གིས་འཇོམས་ཐུབ་དགོས་རེད་བ། གཉེན་པོ་ཏག་ཏག་ཐུབ་དགོས་རེད། ད་གཉེན་པོ་དེ་གཅིག་ལ་འཁེལ་འགྲོ་དགོས་རེད་བ། ཡང་སྐྱ་བོ་སྐྱ་བོ་ཐུག་པ་སྐྱ་བོ་སྐྱ་བོ་དེ་ཚོ་འཐུང་ཡ་མ་དཔེ་ཀྱི་ཡང་མོ་གཅིག་པུ་འཐུང་བ་ཡིན་ན་ཡང་དེ་ལ་གནོད་འགྲོ་དགོས་རེད་བ། འོ་དེ་འདྲ་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་སྣུམ་དཔེ་བྱས་ན་ཌ་རའི་ཕུ་རུ་ཊི་ལབ་ཡ་ཅིག་དང་ང་ཚོ་ཤིང་ཏོག་སྐམ་པོ་རིགས་དེ་ཚོ་ཡིན་ན་སྟར་ཀ་ལ་སོགས་དང་ཝལ་ནཊ་ལབ་ཡ་དང་ང་ཚོ་ཁམ་བུའི་འབྲས་བུ་དེ་ཚོ། འོ་དེ་ཚོ་ཡིན་ན་ཏོག་ནི་འོ་མ་དེ་ཚོ་རེད་བ། འོ་མ་དེ་ཚོ་ཡིན་ན་ཡང་འོ་མ་དེ་ཡང་འོ་མ་གྲང་མོ་འཐུང་ཡ་མ་རེད། ད་འོ་མ་གྲང་མོ་འཐུང་ན་ཡང་རྩ་དཀར་ལ་དེ་ཀྱང་གནོད་ཡ་འགྲོ་བ་ཅིག་ཉེན་ཁ་ཡོད་རེད། དེ་བྱས་དེ་ནི་སྣུམ་རིགས་དེ་ཡིན་ན་ཏོག་སྣུམ་ཡག་པོ་ཅིག་ཡོད་རེད་བ། སྣུམ་གྱི་ནུས་པ་ཏོག་ཙམ་ཡག་པོ་ཐོན་མཁན་དེ་ཚོ་ནི་རྩ་དཀར་ལ་དཔེ་གལ་ཆེན་པོ་རེད། ཁོ་རྩ་དཀར་རང་བཞིན་ཁོ་རང་རྩ་ཡི་ནད་པ་ཡིན་དུས་ཙམ་ཁོ་ལ་ག་རེ་ཟེར་དགོས་རེད། སྣུམ་ཚ་བོ་བྱུག་ཡ་ཚ་དུགས་རྒྱག་ཡ་དང་དེ་ཚོ་ཕན་ཐོགས་ཀྱི་རེད་བ། དེ་ཡིན་པ་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། སྣུམ་ཡག་པོ་དེ་ཚོ་ཟ་དགོས་ཀྱི་རེད། དེ་ནི་ཤིང་ཏོག་ཡིན་ན་ཤིང་ཏོག་དཔེ་ཀྱི་དུས་ཚོད་སི་ཛི་ནལ་ཕུ་རུ་ཊི་དེ་ཚོ་ཟ་དགོས་ཀྱི་རེད་ཟེར་ར། སི་ཛི་ནལ་ཕུ་རུ་ཊི་དེ་ཚོ་གིས་ཕན་གྱི་རེད། ག་རེ་ཟེར་ན་ཁོ་ང་ཚོ་གཟུགས་པོ་དེ་ཕྱི་འབྱུང་བ་དང་ནང་འབྱུང་བ་ཁོ་དུས་ཚོད་ལ་བལྟ་བའི་ཁོ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་སི་ཛི་ནལ་ཕུ་རུ་ཊི་དེ་ཚོ་ཕན་གྱི་རེད། ཡིན་ན་ཡང་ཤིང་ཏོག་རྦད་དེ་ཁོ་རང་ཤིང་ཏོག་དེ་ཡག་པོ་ཡོད་རེད་ཟེར་དུས་ཟ་གཅིག་བྱས་པ་ཡིན་ན་ཡང་ཤིང་ཏོག་སྤྱིར་བཏང་གྲང་མོ་ལ་ཏོག་ཙམ་གནོད་ཀྱི་ཡོད་པ་ཙམ་པ་ཁ་ཤས་ཏོག་ཙམ་གནོད་མ་སྲིད་པ་ཡང་མ་རེད། དེ་ཡིན་དུས་དེ་ཚོ་ཡང་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཡིན་ན་སི་ཛི་ནལ་ཕུ་རུ་ཊི་དེ་ཚོ་དམིགས་བསལ་གྱི་ཕན་པོ་ཡོད་པ་དང་ཨ་ནི། སྔོ་ཚལ་རིགས་དེ་ནང་ད་སོས་པ་སོས་པ་ཡིན་རོགས། ང་ཚོས་ཕེ་རེཤ་ཕེ་རེཤ་ འོ་དེ་འདྲའི་རིགས་དེ་ཟ་དགོས་ཀྱི་རེད། དེ་གི་དེ་མཉམ་དུ་ཁ་ལག་དེ་ཚོ་ཡིན་ན་རྙིང་པ་རྩ་བ་རང་ནས་ཟ་ཡ་མ་རེད། གྲང་རླུང་ནང་བཞག་བཞག་རྒྱུ་དང་མ་ཚོས་ཚིག་དང་ཁེངས་པོའི་ཟས། ང་ཚོ་ཁ་ལག་མ་ཚོས་པ་དང་ཚིག་པ་དང་ཨ་ནི་ཁེངས་པོ་ཟེར་དུས་ཁ་ལག་རྙིང་པ་ཆགས་བསྡད་ཀྱི་འགྲོ་བ་དང་། ད་དེང་སང་གི་སྟབས་བདེ་ཁ་ལག་ད་གང་བྱུང་མང་བྱུང་ར་དེ་ཚོ་ཆ་ཚང་ཟ་ཉན་གྱི་མ་རེད། རེད་བ། ད་དེ་རེད། ད་སྤྱོད་ལམ་གྱི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ཁང་པ་དེ་ཚོ་ཡིན་ན་ད་རླུང་འཁོར་དང་གྲང་གློག་ཨེ་སི་ལབ་ཀྱི་འདུག་འོ་དེ་འདྲའི་རིགས་ལ་དེ་ཡོད་མ་རེད་ལ། ད་གལ་ཆེ་ཤོས་དེ་ཚོ་རེད། འོ་དེ་འདྲའི་རིགས་དེ་ཡོད་མ་རེད་མ་རེད། ད་གོང་ད་དེ་ཚོ་རིགས་ལ་སོ་སོ་ཐུགས་སྣང་བྱེད་དགོས། གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། ད་གང་ཉུང་ཉུང་དེ་འདྲའི་རིགས་ལ་ཡིད་གཟབ་བྱེད་དགོས་ཡ་དང་རྣ་དཀར་ན་ཚ་ཡོང་མིན། དེ་ནི་ཁང་པ་རློན་གཤེར་སོགས་ལ་བཞའ་ཚན་མང་པོ་ཡོད་དང་། ཨ་ནི་ཆར་ཞོད་ཆེན་པོ་ཡོད་ས། རྩི་ཤིང་ནགས་ཚལ་དེ་འདྲ་མང་པོ་ཡོད་ས་དེ་ཚོ་ལ་ཡིན་ན་སོ་སོ་དམིགས་བསལ་གྱི་དོ་སྣང་བྱེད་དགོས། དེའི་རིགས་ལ་དཔེར་ན་སྔས་མ་ང་འབྲས་ལྗོངས་བསྡད་དུས་གནམ་གཤིས་ག་དུས་ན་ཆར་པ་རྒྱག་བསྡད་ཡ་དང་རྩི་ཤིང་ནགས་ཚལ་ཆར་ཞོད་ཆེན་པོ་དཔེ་རེད། དེ་ཡིན་པ་སོང་ཙང་ཕར་ཕྱོགས་ལ་ཧ་ལམ་མང་དུ་བུད་མེད་དེ་ཚོ་ད་རྐང་པ་ཚིགས་ན་མཁན་དང་སྐེད་པ་ན་མཁན་མི་དགོས་ཧ་ལམ་མི་འདུག་ལབ་ན་འགྲིག་འདུག་ད་དངོས་གནས་ཚང་མ་སྨན་ཁང་སླེབས་ཚེ་ཚང་མ་དེ་འདྲ་འདུག་ར། དེ་ཡིན་པ་ཙམ་པ་དེ་ཚོ་སོ་སོ་ཡིས་དོ་སྣང་བྱས་རྗེས། དེ་ནི་ད་གིན་ངས་གཅིག་བྱས་པའི་དྲན་པ་བྱས་རྗེས་ཁ་ལག་ཟ་དུས་དམིགས་བསལ་གྱི་ཕག་ཤ་ཅིག་ར་ཤ་ཅིག་འོ་དེའི་རིགས་དེ་དཔེ་གནོད་ཀྱི་ཡོད་རེད། ད་རྩ་དཀར་ན་ཚ་དང་གྲང་ཤས་ལ་དཔེ་གནོད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བྱ་ར་ཕག་གི་ཤ་བྱ་ར་ཕག་གི་ཤ་ལབ་དུས་སྤྱིར་བཏང་བྱ་དང་ར་ཨ་ནི་བྱ་དང་བྱ་རང་ལ་གོ་ཞོར་ཁོང་དང་ཨ་ནི་ར་དང་ཕག་ཤ་ཅིག་ཡོད་རེད་བ། འོ་འདི་གཉིས་དེ་དམིགས་བསལ་ཡིན། ད་དེ་དང་དེ་མཉམ་དུ་ད་ལྟ་བྱ་ཡིན་ན་དེང་སང་བྱ་ལ་ཁབ་རྒྱག་དགོས་རེད་བ། ཁབ་རྒྱག་སྔས་མ་ཡིན་ན་བྱ་དེ་དཔེ་བཞག་ན་ཞག་མ་49་ལ་ཚར་དགོས་ན་དེང་སང་ཞག་མ་7་ལ་ཚར་དགོས་བ། དེ་གི་ཆེན་པོ་ཆགས་ཡས་དང་རྒྱགས་པ་ཆགས་ཡས་དང་ཉ་ར་ཉོ་ར་ལག་ལུ་གུ་ཆགས་ཡས་ཀྱི་ཁབ་རྒྱག་ཡོད་པས་སོ། བྱ་དེ་ཡང་བྱ་ཤ་དེ་དེང་སང་ག་ལབ་དགོས་རེད། སྔས་མ་ཡིན་ན་བྱ་ཤ་ཞེ་པོ་ཡག་པོ་བརྩིས་དང་མི་འདུག་ཡིན་ནའང་བྱ་ཤ་དངོས་གནས་ག་ལབ་དགོས་རེད། པོལ་ཊི་རི་ཕམ་ནས་ཡིན་ཆགས་རྒྱུ་བྱ་ཤ་བཙོས་པ་མ་ཡིན། བྱ་ཤ་དངོས་གནས་མ་ཡིན་པ་དེ་ཡག་པོ་ཡོད་མ་རེད། ནི་གྲང་ཤས་དང་རྩ་དཀར་ལ། ནི་ར་དང་ཕག་གི་ཤ་དེ་ཚོ་ཡིན་ན་ཁོ་རང་བཞིན་ར་ད་དེ་ཚོ་རླུང་གི་རྐྱེན་བྱེད་ཀྱི་རེད། དེ་ནང་བཞིན་གྱི་ཁོ་གྲང་མོ་ལ་གནོད་ཡ་ཡིན་པ་སོ་སོ་ནམ་རྒྱུན་ཤེས་དགོས་ར། སྲོལ་རྒྱུན་གྱི་ང་རང་ཚོ་ཕ་ཡུལ་དེ་ཚོ་ཡིན་ན་མི་ཚང་མ་ཧ་གོ་ད་དེ་ཚོ་རེད་དེ་ར། འོ་དེ་ཚོ་བྱས། དེ་ནི་ད་ལྟ་དམིགས་བསལ་གྱི་ད་གིན་གོང་དུ་ཞུ་ཡ་ནང་བཞིན་རེད། ད་བུད་མེད་དེ་ཚོ་ཡིན་ན་ག་རེ་ཟེར་དགོས་རེད། ག་དུས་ཡིན་ན་ལག་པ་ཆུ་ལ་བླུགས་བསྡད་བྱེད་དོ། འོ་དེ་དཔེ་ཡིད་གཟབ་བྱེད་དགོས་གལ་ཆེན་པོ་རེད། ད་ང་རང་འདྲ་བོ་ཡིན་ན་ད་སོ་སོ་ནང་ལ་བསྡད་དུས་གང་ཐུབ་ཐུབ་སོ་སོའི་གི་ལག་པ་དེ་ཆུ་ནང་བླུགས་ཡས་ཐབས་ཤེས་བྱེད། ད་ཧ་ཡང་བཀྲུ་ཡས་དེ་ཚོ་རྒྱུ་མཚན་གང་ཡིན་ཟེར་ན། ད་ཡིན་སོ་སོའི་འགྲམ་ལ་ཡོད་ཀྱི་བུ་མོ་དེ་ཚོ་ཡིན་ན་གྲང་ཤས་དེ་རང་བཞིན་གྱི་ཤུགས་ཆེ་བ་རེད། ཁོང་ཚོ་གཟུགས་པོ་གི་ལུས་ཀྱི་རྩོལ་བ་དེ་ཡིན་ན་ད་བུ་དང་བུ་མོ་ཐུག་པ་ཡིན་ན་དཔེ་སྐྱིད་ཁོ་རང་ཨ་ནི་བུ་མོ་བུ་དེ་ཚོ་མང་བ་བྱེད་དགོས་རེད་བ། དེ་ཡིན་པ་སོང་ཙང་བུ་མོ་ཚོ་ལ་གྲང་ཤས་དང་ཨ་ནི་རྩ་དཀར་ན་ཡས་ཀྱི་དེ་ཚོ་རྐྱེན་དེ་ཚོ་མ་སོང་ན་རང་བཞིན་གྱི་ཉེན་ཁ་འགྲོ་མ་སོང་ན་ཆེ་བ་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་འོ་དེ་ཚོ་ལ་ནི་ཐུགས་སྣང་གནང་བ་ཡིན་ན་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་ག་ཙམ་ཡིན། དེ་ནི་ཡང་ལེ་ཚན་རྗེས་མ་ནང་མཇལ་ཡོང་། ཐུགས་རྗེ་ཆེ།